ལྷན་རྒྱས་སྐུ་ཁམས་བཟང་། ང་ནི་སྣང་རྫོང་སྨན་རྩིས་ཁང་གི་བུམ་ཆུ་སྨན་པ་ལྷག་པ་ཡིན། ད་དེ་རིང་ངས་དེ་ཡང་ལྷན་རྒྱས་དང་མཉམ་དུ་ག་རེ་ཟེར་ན་ང་ཚོ་གཅིན་སྙི་ཟ་ཁུ་སྐོར་ལ་ཨ་ནི་ངོ་སྤྲོད་རོབ་ཙམ་ཞུ་གི་ཡིན། ད་དང་པོ་དེ་ང་ཚོ་གཅིན་སྙི་ཟ་ཁུ་ཞེས་པའི་ཐ་སྙད་དེ་ག་རེ་ཟེར་ན་ང་ཚོ་ད་དེང་དུས་གསོ་བ་རིག་པ་དང་བྱས་ན་སྤྱིར་བཏང་བྱས་ན་ང་ཚོ་དྭངས་སྙོགས་སྙིང་ལྕི་མོ་མངར་སྐྱུར་ནད་ཨེ་འདྲ་ཅིག་ལ་གོ་དགོས་ཀྱི། ད་ང་ཚོ་ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པའི་ནང་ལ་ལོ་ངོ་1300་སྔོན་ནས་ད་དཔལ་ལྡན་རྒྱུད་བཞིའི་ནང་ལ་ག་རེ་ཟེར་ན་ང་ཚོ་གཅིན་སྙི་ཟ་ཁུའི་ནད་ཀྱི་བཅོས་ཐབས་སྐོར་ལ་ཨེ་འདྲ་ཅིག་ད་ལེའུ་གཅིག་ག་རེ་ཟེར་ན་བསྟན་བཞག་པ་རེད། ད་དེ་ནས་ག་རེ་ཟེར་ན་ང་ཚོ་ད་དེང་སང་སྤྱི་ཚོགས་ནང་ལ་ན་ཚ་འདི་ཕོག་མང་བའི་ན་ཚོད་དབང་དུ་བཤད་ན། སྤྱིར་བཏང་བྱས་ན་ང་ཚོ་རྒན་པའི་རིགས་ལ་ན་ཚ་འདི་ཕོག་མང་བ་ཡོད་པ། ད་དེ་ནས་ག་རེ་ཟེར་ན། ན་ཚོད་དབྱེ་བ་བྱས་ནས་སྤྱིར་བཏང་བྱས་ན་ལོ་65ཡན་ཆད་ལ་འདི་འདྲ་ཞིག་ཕོག་མང་བ་རེད། ད་ཡིན་ན་ཡང་དེང་སང་ག་རེ་ཟེར་ན་སྤྱིར་བཏང་བྱས་ན་སྤྱི་ཚོགས་འདི་འཕེལ་རྒྱས་ཆེན་པོ་ཞེ་དྲག་ཕྱིན། ད་སྤྱིར་བཏང་བྱས་ན་བཟའ་བཏུང་ཟ་ཡ་དང་བཏུང་ཡ་འདི་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་དུས་ཙམ་པ་ད་ད་ལྟ་ག་རེ་ཟེར་ན་ང་ཚོ་ན་ཚ་འདི་གཞོན་སྐྱེས་ཅན་དུ་གྱུར་བ། སྤྱིར་བཏང་བྱས་ན་ང་ཚོ་ག་རེ་ཟེར་ན་རྒྱ་སྐད་ནས་བཤད་ན་年轻化ཟེར་འདུག་ད་ག་རེ་ཟེར་ན་ཨེ་འདྲ་ལ་ན་མཁན་མང་པོ་ཡོད་རེད། ད་ང་ཚོ་རྒྱལ་ཡོངས་ཁྱོན་ཀུན་ལ་གང་འདྲ་བསྡོམས་རྩིས་རགས་ཙམ་བྱས་པ་ཞིག་ན་སྤྱིར་བཏང་བྱས་ན་ང་ཚོ་གཅིན་སྙི་ཟ་ཁུའི་ནད་དེ་ག་ཚོད་ཡོད་རེད་ཟེར་ན་ན་མཁན་དེ་སྤྱིར་བཏང་བྱས་ན་དུང་ཕྱུར་1.4ཙམ་འདྲ་ཞིག་ཡོད་རེད། ད་དེ་ནས་ང་ཚོ་རྒྱུ་དེ་གླེང་བར་བྱ་ཟེར་ན་ད་ང་ཚོ་རྒྱུ་དེ་ག་རེ་ཟེར་ན་རང་གནས་བཟོད་པའི་རླུང་མཁྲིས་བད་ཀན་གསུམ་ཟེར་བ། ད་དེ་ཡིན་ན་ནས་གཙོ་བོ་སུ་གྱུར་པ་ང་རང་ཚོ་ག་རེ་ཟེར་ན་བད་ཀན་ས་དེ་རེད། བད་ཀན་ས་དེ་ག་རེ་ཟེར་ན་ད་ལྕི་བ། བསིལ་བ་འདི་འདྲ་ཅིག་ནུས་པ་ཡོད་རེད། ད་དེ་ནས་ག་རེ་ཟེར་ན་ང་ཚོ་བཞི་པ་དེ་ང་ཚོ་རྐྱེན་བཞི་ཡོད་བྱུང་ན་ད་རྐྱེན་བཞི་ཡོད་དེ་ལས་དེའི་གནས་སྐབས་ནང་ལ་ག་རེ་ཟེར་ན་ང་ཚོ་ཟས་སྤྱོད་གཉིས་གཙོ་བོར་བཟུང་བྱས་ཨ་ནི་བཤད་རྒྱུ་རེད། ད་ག་རེ་ཟེར་ན་དང་པོ་དེ་ང་ཚོ་ག་རེ་སྤྱིར་བཏང་བྱས་ན་ང་ཚོ་ཚྭ་ནམ་རྒྱུན་ཁ་ལག་ནང་རྒྱག་ཡ་ཚྭ་དེ་མང་དྲགས། གཉིས་ནས་ག་རེ་ཟེར་ན་སྔོ་བའི་རིགས་མང་དྲགས། གཅིག་ནས་གསུམ་ནས་བྱས་ན་ག་རེ་ནུས་པ་ཟས་དང་སྐོམ་གྱི་ནུས་པ་དེ་ལྕི་ལ་བསིལ་བ་དེ་འདྲའི་རིགས་བསྟེན་དྲགས་པ། དེ་ནས་ག་རེ་ཟེར་ན་རླན་ཅན་ནུས་ལ་རླན་ཅན་ཟེར་དུས་ང་ཚོ་གཤེར་བའི་གནས་ལ་ག་རེ་ཟེར་ན། རླན་གཤེར་གྱི་ཡུལ་ལ་ག་རེ་ཟེར་ན་བསྡད་དྲགས་པ། ཨེ་འདྲས་ཅིག་བྱས་ག་རེ་ཟེར་ན་ང་ཚོ་བད་ཀན་ཚིལ་འཕེལ་འགྲོ་བ་རེད། བད་ཀན་ཚིལ་འཕེལ་བྱས་ག་རེ་ཟེར་བ་རེད། ཐ་མ་ང་ཚོ་ན་ཚ་ན། དེ་ནས་ག་རེ་ཟེར་ན་ང་ཚོ་གཅིན་སྙི་ཟ་ཁུ་ཟེར་དུས་པ་སྤྱིར་བཏང་བྱས་ན་ད་ག་རེ་ཟེར་བསྐ་བ་རྒྱུ་མ་འགྲོ་ནས་བསྐ་བ་རྒྱུ་མའི་གནས་སུ་གྱུར་བ། སླ་བ་ག་རེ་ཟེར་ན་ད་ང་ཚོ་ལྒང་པའི་གནས་སུ་སོང་བ། ད་ལྒང་པའི་ནང་ལོགས་ལ་ག་རེ་ཟེར་ཟ་ཁུ་དེ་སྐྱེ་བར་བྱེད་དགོས་རེད། ད་དེ་ནང་ནས་ག་རེ་ཟེར་ན་ང་ཚོ་དེང་སང་ད་དེང་དུས་གསོ་རིག་ཡིན་ནའི་འདྲ་ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ལ་ག་རེ་ཟེར་ན་ད་འཕྲོད་བསྟེན་གྱི་དེ་འདྲའི་ཐོག་ནས་ག་རེ་ཟེར་ན་ཚྭ་བསྟེན་ཐབས་ལ་ག་རེ་བྱེད་དགོས་ཟེར་ན་ཚད་གཞི་བཤད་བཞག་ཉིན་གཅིག་སྤྱིར་བཏང་བྱས་ན་ང་ཚོ་ཁེ་5། ད་ག་ནང་བཞིན་ག་རེ་ཟེར་ན་སྣུམ་གྱི་རིགས་དེ་ཁེ་25ནས་30ཐམ་པ། ད་མངར་གྱི་རིགས་དེ་ག་རེ་ཟེར་ན་ཁེ་50ཐམ་པ། ཨེ་འདྲ་ཅིག་ལ་གཏན་འཁེལ་དུ་ངོས་བཟུང་བྱས་བཞག་རེད། ད་དེ་ལས་ལྷག་སོང་ན་ང་ཚོ་ལྷག་པར་བ་བྱས་ཙང་ནད་དེ་ཡོང་སྐྱེ་བའི་རྐྱེན་ལྟ་བུ་ཅིག་གྱུར་བཞག་རེད། ད་གསུམ་པོ་དེ་ང་ཚོ་དེ་ནས་ག་རེ་ག་ཟེར་ན་ལྔ་པའི་ཚོད་དེ་ང་ཚོ་བྱས་ན་ད་རྟགས་དེ་བཤད་པ་རེད་བ། ད་ག་རེ་ཟེར་ན་མངོན་ཚུལ་དེ་ད་རྟགས་ཟེར་ན་ནད་རྟགས་རྫོགས་སོང་བ། ད་དེ་དུས་སྐབས་དེ་དུས་རྟགས་ལ་ག་རེ་ཟེར་ན་མས་བརྟན་གཉིས་ལ་བརྩི་བ་ཟེར། ད་སྐབས་དེ་དུས་མས་བརྟན་ཟེར་དུས་ཙམ་པ་ག་རེ་ཟེར་ན་ང་ཚོ་སྤྱོད་པའི་ཡུལ་དུ་གོ་དགོས་ཡག་སོ་ཞོར་དེ་ལ་སྐབས་དེ་དུས་ཙམ་པ་ག་རེ་ཟེར་ན་ལུས་དེ་ཉིད་སྒྱིད་ལུག་པ་གཉིས་ལ་བརྩི་བ་ཟེར་ཨེ་འདྲ་ཅིག་ལ་གོ་གི་རེད། ད་ག་རེ་དེ་ནས་ག་རེ་ཟེར་ན་ང་ཚོ་གཟུགས་པོའི་ནང་ནས་ག་རེ་ཟེར་ན་རྔུལ་ནག་མང་དུ་ཐོན་པ། རྒྱུན་ལྡན་མ་ཡིན་པའི་རྔུལ་ནག་འདྲ་ཐོན་པ་སོགས་རེད། ད་དེ་ང་ཚོ་རྔུལ་ནག་ཐོན་པའི་རྐྱེན་གྱིས་ག་རེ་ཟེར་ན་གཟུགས་པོ་ལུས་ནས་དྲི་མ་ཁ་ཡ། ང་ཚོ་ག་རེ་ཟེར་ན་སྐྲ་དང་སེན་མོ་རིང་པོ་ཆགས་འགྲོ་ཡ། ཨ་ནི་ཁ་ལ་ག་རེ་ཟེར་ན་མངར་བའི་རོ་ལྡན་པ། བྲོ་བ་དང་ག་རེ་ཟེར་ན་རྐན་འདྲ་རྒྱུན་ལྡན་ནས་སྐམ་ཡོང་བ་ཨེ་འདྲ་གི་རྟགས་ཐོན་གྱི་རེད། ད་དེ་ནས་ག་རེ་ཟེར་ན་ལག་མཐིལ་དང་ཨ་ནི་རྐང་མཐིལ་བཞི་ཟེར་དུས་ལག་མཐིལ་དང་རྐང་མཐིལ་ཚ་བ་སྐྱེ་བ། ཨ་ནི་གཅིན་པའི་མདོག་དེ་ག་རེ་ཟེར་ན་ང་ཚོ་ཉམས་མྱོང་ཅན་དུ་གྱུར་པ། དེ་བས་ཀྱང་སྐབས་དེ་དུས་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ནས་ག་རེ་གསུངས་རེད་ཟེར་ན། ད་སྤྱིར་བཏང་བྱས་ན་ཕྱི་ཡུལ་གྱི་རྣམ་པ་ད་ག་ནང་བཞིན་རང་བྱུང་ལ་ང་ཚོ་ལྟ་ཞིབ་ཡག་པོ་བྱེད། ལྟ་ཞིབ་མང་པོ་བྱས་བྱས་ག་རེ་ཟེར་ན། ད་ང་ཚོ་ནད་དེ་རིགས་ཡོད་པའི་ནད་པས་གཅིན་པ་བཏང་པའི་རྗེས་ཤུལ་ལ་ག་རེ་ཟེར་ན་བུང་བའི་ཚོགས་ཟེར་དུས་པ། སྦྲང་མའི་ཚོགས་ཟེར། ང་ཚོ་སྦྲང་མ་ཟེར་དེ་ནང་དེ་སྦྲང་མའི་ཚོགས་འདི་ཀུན་ཏུ་འདུས་ཟེར། ད་ཚང་མ་ཚུར་རུག་རུག་བྱེད་དགོས། འདི་ང་རུག་རུག་བྱེད། རུག་རུག་བྱེད་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་སྐབས་དེ་དུས་ཙམ་པ་ག་རེ་ཟེར་ན། ད་གཅིག་ནས་བྱས་ན་དྭངས་མ་མ་སྨིན་པའི་ནད་དེ་བྱུང་ཙང་ག་རེ་ཟེར། དྭངས་མ་དེ་གཅིན་པའི་ནང་ཟགས་བྱས། ཨ་ནི་ག་རེ་ཟེར་ན། ཨ་ནི་སྤྱིར་བཏང་བྱས་ན་ང་ཚོ་སྦྲང་མའི་ཚོགས་ཟེར་དུས་སྦྲང་མ་དེ་ག་རེ་ཟེར་ན་མངར་དང་སྐྱུར་ལ་དགའ་བ། ཨ་ནི་ང་རང་ཚོ་ག་རེ་ཟེར་ན་གཅིན་པའི་ནང་ལ་མངར་ཆའི་རྒྱུ་དང་ལྡན་པ་སོང་ཙང་ཨ་ནི་སྦྲང་མ་འགོས་ཡ་འདྲ་བྱས་བཤད་བཞག་པ་རེད། ད་དེང་དུས་གསོ་རིག་ནང་ནས་བཤད་ན་ག་རེ་ཟེར་ན་ང་ཚོ་མང་བ་གསུམ་དང་ལྕི་བ་གཅིག་ཟེར་དུས། ད་རྒྱ་སྐད་བརྒྱབ་ནས་བཤད་ན་ང་ཚོ་ག་རེ་ཟེར་ན་三多一少། ག་རེ་ཟེར་ན་ནམ་རྒྱུན་ལས་ལྟོ་ཟ་ཡ་ཟ་ཤུགས་ཆེར་འགྲོ་ཡ། དེ་ནས་ག་རེ་ཟེར་ན་སྐོམ་འཐུང་ཡ་འཐུང་ཤུགས་ཆེར་འགྲོ་ཡ། དེ་ནས་ག་རེ་ཟེར་ན་གཅིན་པའི་འབོར་ཚད་དེ་མང་འགྲོ་ཡ། ད་གཅིན་པའི་ཐེངས་གྲངས་ཡང་མང་འགྲོ་ཡ། ང་ཚོ་ད་གིན་སྔོན་ལ་ཞུས་པའི་གཅིན་སྙི་བ་ཟེར་དུས་ཙམ་པ་སྤྱིར་བཏང་བྱས་ན་ག་རེ་གཅིན་སྙི་ཡིན་མིན་གྲངས་ལ་ལྟོས་ཟེར། ད་གྲངས་ཀ་དེ་མང་འགྲོ་ཡ། ད་དེ་ནས་ག་རེ་ཟེར་ན་ཟ་ཁུ་ཡིན་མིན་མདོག་ལ་ལྟོས་ཟེར་འདི་གསུངས་བཞག་པ་རེད། ད་བྱས་ཙང་ང་ཚོ་ག་རེ་ཟེར་ན་གཅིན་པ་དེ་ མང་དུ་བཏང་བ། ད་དེ་ནས་ག་རེ་ཟེར་ན་འབྲི་བ་གཅིག་དེ་ག་རེ་ཟེར་ན་ང་ཚོའི་ལུས་ཀྱི་ཤ་དེ་རིམ་བཞིན་རིམ་བཞིན་སྐམ་དུ་འགྲོ་ཡ་ཨེ་འདྲས་ཅིག་ནད་རྟགས་ཐོན་གྱི་རེད། ནད་རྟགས་ཨེ་འདྲས་ཐོན་སོང་ན་ད་ག་རེ་ཟེར་ན་ང་ཚོས་གལ་སྲིད་དུག་ད་ང་ཚོ་རྒྱུན་ལྡན་འཚོ་བའི་ནང་དུག་ཤི་ད་ཡོད་པ་ཆ་བཞག་ན་ང་ཚོ་ག་རེ་ཟེར་ན་ད་དེང་དུས་གསོ་བ་རིག་པའི་ག་རེ་ཟེར་ན་བདེ་ཐང་བརྟག་དཔྱད་ཟེར་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་དེ་བྱས་བྱས་ག་རེ་ཟེར་ན་ང་ཚོ་ནད་གཞི་མིང་ཐོག་ལ་ག་རེ་ཟེར་ན་བརྟག་དཔྱད་བྱེད་ཐུབ་རེད། གཅིག་ནས་ག་རེ་ཟེར་ན་ང་ཚོ་གཅིན་པའི་རྒྱུན་སྲོལ་བརྟག་དཔྱད་བྱེད་ཡ། གཉིས་ནས་ཁྲག་གི་མངར་ཆའི་རྫས་འགྱུར་བརྟག་དཔྱད་བྱེད་ཡ། དེའི་ནང་ལ་ག་རེ་ཟེར་ན་ང་ཚོ་ཁྲག་གི་མངར་ཆའི་ལྡང་ཚད་དེ་སྤྱིར་བཏང་བྱས་ན་ག་རེ་ཟེར་ན་ང་ཚོ་ད་རྒྱུན་ལྡན་དེ་ག་རེ་ཟེར་ན་3.9ནས6.1་མི་རེ་མོ་ཧྲེང་འདྲ་ཟེར་བྱེད་དགོས་རེད། ད་དེའི་ཚད་ལས་བརྒལ་སོང་ན་སྤྱིར་བཏང་བྱས་ན་ང་ཚོ་ད་གཅིན་སྙི་ཟ་ཁུའི་ནད་དེ་ཕོག་པ་འདྲ་ཅིག་ངོས་འཛིན་བྱས་ན་འགྲིག་རེད། ད་དེ་ནས་ཡང་བློ་མ་བདེ་བ་བཟོ་ཡ་དེ་ཡིན་ན་ང་ཚོས་ག་རེ་ཟེར་ན་བརྟག་དཔྱད་དེ་ག་རེ་ཟེར་རེད་ཟེར་ན་ད་ཡང་དག་པ་ཞིག་ཡོང་ཡ་ཆེད་དུ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། 糖化血糖ཟེར་འདི་བརྟག་དཔྱད་བྱེད་དགོས་རེད། འདི་བརྟག་དཔྱད་བྱེད་བྱས་ག་རེ་ཟེར་ན་འདིའི་ཚད་གཞི་འདི་གཅིག་ནས་བྱས་ན་ང་ཚོ་ག་རེ་ཟེར་ན་ད་ཚད་གཏན་འཁེལ་ར་བྱས་ན། བཞི་ནས་ག་ཚོད་རེད་ཟེར་ན་ང་ཚོ་དྲུག་བར་དུ་ཨེ་འདྲས་ག་རེ་ཟེར་ན་ད་མེ་མོ་ཧྲེང་ས་བྱུང་སོང་ན་སྤྱིར་བཏང་བྱས་ན་ནོར་ཡོད་མ་རེད། གལ་སྲིད་ད་6.5ནས་ཡར་བརྒལ་སོང་ན་ཨ་ནི་སྤྱིར་བཏང་བྱས་ན་ང་ཚོ་གཅིན་སྙི་ཟ་ཁུའི་ནད་ལ་ག་རེ་ཟེར་ན་ད་སྤྱིར་བཏང་བྱས་ན་གཏན་འཁེལ་བ་ཨེ་འདྲས་རེད། ད་དེ་ནས་ག་རེ་ཟེར་ན་ང་ཚོ་བཅོས་ཐབས་དེ་ག་རེ་ཟེར་ན། ད་ཟ་ཁུ་ཟེར་དེ་གཙོ་བོ་བད་ཚིལ་བཅོས་ཤིག་གསུངས་བཞག་རྒྱུད་ནང་ག་རེ་ཟེར་ན་བད་ཀན་དང་ཚིལ་ག་རེ་ཚིལ་བཅོས་ཤིག་བཤད་བཞག་ད་ཚིལ་ཟེར་དུས་ང་ཚོ་རྒྱགས་པ་ཆགས་པའི་རྗེས་ལ་ཚིལ་འཕེལ་བ་འདྲ་རེད། ད་དེ་ན་ག་རེ་ཟེར་ན་དང་པོ་དེ་ང་ཚོ་ཟས་ཀྱི་བཅོས། ཟས་ཀྱི་བཅོས་དེ་ག་རེ་ཟེར་ན་འབྲུ་རྙིང་པའམ་སྐམ་སའི་ཤ་ལ་སོགས་པ་འདི་འདྲ་བསྟེན་དགོས་རེད། ད་ག་རེ་ཟེར་ན་འབྲུ་རྙིང་པ་ཟེར་དུས་འབྲུའི་རིགས་ཡོངས་སུ་རྫོགས་པ་ཟེར་བ་མི་ཤེས་ཅིག་ང་ཚོ་ནས་གཅིག་པོར་གོ་བ་འདི་འདྲ་མ་རེད། བྱས་ཙང་འབྲུ་ལ་ག་རེ་ཟེར་ན་ང་ཚོ་དཔེ་ཆ་བཞག་ན་འབྲུ་གྲོ་ནས་ཨ་ནི། སྲན་མ། སོ་བ། འདྲ་ཞིག་ཡོད་རེད་པ། དེའི་རིགས་ཐ་དད་ད་བསྟེན་དགོས་རེད་ཟེར་གྱི་རེད། ད་ག་རེ་ཟེར་ན་ང་ཚོ་སྤྱོད་ལམ་ཆ་བཞག་ན་དལ་བར་བསྡད་རྒྱུ་ཡོད་མ་རེད་ཟེར་གྱི་རེད། ད་ད་གིན་གོ་དེ་ག་རེ་ཟེར་གྱི་རེད་ཟེར་ན་མལ་སྟན་ལ་བཙུགས་པ་ཟེར་དུས་ད་དེ་ག་རེ་ཟེར་ན་ཡིན་གཅིག་མིན་གཅིག་སྤྱོད་ལམ་དུ་ག་རེ་ཟེར་ན་ད་ངལ་དུབ་མང་དུ་སྤྱད་ཅིང་གཉིད་མི་ལོག་ཟེར། ད་ངལ་དུབ་ཟེར་བའི་ཙམ་པ་དེ་ང་ཚོ་ད་སྐབས་དེ་དུས་ཟེར་ན་ངལ་རྩོལ་ཟེར་བ། ད་དེང་དུས་ངོས་ནས་བཤད་ན་ག་རེ་ཟེར་ན་ད་ང་ཚོ་ལུས་སྦྱོང་འོས་འཚམ་བྱེད་དགོས་ཡ། ད་ལུས་སྦྱོང་འོས་འཚམ་དེ་ལས་ག་རེ་ཟེར་ན་སྤྱིར་བཏང་བྱས་ན་ཉིན་གཅིག་ལ་ང་ཚོ་ཆུ་ཚོད་1ནང་ཚུད་ལ་ད་ལུས་སྦྱོང་བྱེད་དགོས་ཡ། ལུས་སྦྱོང་དེ་བྱེད་པའི་བརྒྱུད་རིམ་ནང་ག་རེ་ཟེར་ན་ད་ང་ཚོ་ཤུགས་ཆེ་མ་དྲགས་ཡ། ང་ཚོ་ག་རེ་ཟེར་ན་དེ་རིགས་ད་ང་ཚོ་རྒྱ་སྐད་རྒྱབ་ཡིན་ན་ཅུ་ལེ་ཡིན་འདུག་ཟེར་བ་འདི་འདྲའི་རིགས་མ་བྱེད་ཡ་བྱེད། ང་ཚོ་ད་ང་ཚོ་སྤྱོད་ལམ་ཕྱོགས་དེ་ག་རེ་ཟེར་ན་མི་མངོན་ཙམ་བཅག་པ་སྤྱོད་ལམ་ཕྱོགས་ཡིན། ད་ང་ཚོ་ག་རེ་ཟེར་ན་རྒྱུན་དེ་གོམ་བགྲོད་བྱེད་ཡ་དང་འདི་ལ་བརྟེན་བྱས་ཨ་ནི་ག་རེ་ཟེར་ལུས་སྦྱོང་བྱེད་དགོས་ཡ། ཡང་ག་རེ་ཟེར་ན་ང་ཚོ་ད་དེ་ནས་ག་རེ་ཟེར་ན་ཟས་སྤྱོད་ལམ། ད་སྨན་གྱི་ཐོག་ནས་བཤད་ན་ང་ཚོ་མང་པོ་ཞིག་བསྟེན་བཞག་རེད། ངས་དང་པོ་དེ་ག་རེ་ཟེར་ན་ང་ཚོ་ཕོ་བའི་མེ་དྲོད་གསོ་ཡ། ཕོ་བའི་མེ་དྲོད་གསོ་ཡ་ནང་ནས་བཤད་ཟེར་ན་ད་ནད་འདི་བྱུང་རྐྱེན་གཅིག་ག་རེ་ཟེར་ན་དང་པོ་དེ་མ་ཞུ་བ་ཟེར་བ། མ་ཞུ་བ་ལ་དབྱེ་བ་ཕྱེ་ན་ག་རེ། དྭངས་མ་ཞུ་བ་དང་སྙིགས་མ་ཞུ་བ། ནད་འདི་རིགས་ག་རེ་ཟེར་ན་དྭངས་མ་ཞུ་བ་ཟེར། ད་བྱས་ཙང་ང་ཚོ་ག་རེ་ཟེར་ན་ཕོ་བའི་མེ་དྲོད་གསོ་ཡ་དེ་གལ་ཆེན་པོ་ཞིག་རེད། དེ་ནས་ང་རང་ག་རེ་ཟེར་ན་ནི་ང་ཚོ་མཁལ་མའི་ནུས་པ་གསོ་ཡ་ཨེ་འདྲ་ཞིག་རེད། ཨ་ནི་ང་ཚོ་སྨན་རྗེས་ལ་ག་རེ་ཟེར་ན་ད། དཔྱད་ཟེར་དུས་ཙམ་པ་ག་རེ་ཟེར་ན་རིམ་པས་རིམ་པས་དཔྱད་བྱེད་དུས་ཙམ་པ་ད་ང་ཚོ་རྒྱུན་ལྡན་ནས་ག་རེ་ཟེར་ན་ང་ཚོ་རྩམ་པའི་རིགས་ང་ཚོ་དྲི་ཆུ་ཡང་དུ་ཡང་དུ་བྱེད་པ་འདི་འདྲ་ཟེར་ན་བྱས་སོང་ད་ནུས་པ་ངེས་ཅན་ཞིག་ཐོན་ཐུབ་རེད། ད་བྱས་ཙང་ང་ཚོ་གོང་དུ་ཞུས་པ་ནང་བཞིན་ད་ག་རེ་ཟེར་ན་ང་ཚོ་གཅིན་སྙི་ཟ་ཁུའི་ནད་དེ་རྒྱུན་ལྡན་ནས་ང་ཚོ་ག་རེ་ཟེར་ན་རྐྱེན་གཉིས་དྲན་པས་རྟག་ཏུ་སྤང་ཟེར། རྐྱེན་གཉིས་དྲན་པ་ཟེར་དུས་ཙམ་པ་ག་རེ་ཟེར་ན་རྐྱེན་དེ་གཉིས་ཟས་དང་སྤྱོད་ལམ་གཉིས་ཟེར་བ། ད་ཟས་དང་སྤྱོད་ལམ་དེ་ག་རེ་ཟེར་ན་ནམ་རྒྱུན་ནས་ང་ཚོས་སེམས་ལ་དྲན་པ་མ་ཚད། ག་རེ། སྤྱོད་ལམ་དེ་ག་རེ་བྱ་བ་དངོས་ནང་འཇུག་བྱས་ག་རེ་ཟེར་ན་སྤང་བླང་ཡག་པོ་བྱེད་དགོས་རེད། བསྟེན་དགོས་ཡ་ག་རེ་མིན། བསྟེན་དགོས་ཡ་ག་བསྟེན་མ་དགོས་ཡ་ག་རེ་མིན། དེ་ང་ཚོས་ཚད་གཞི་མཐུན་པ་བྱེད་དགོས་རེད། ད་བྱས་ཙང་ང་ཚོ་ག་རེ་ཟེར་ན་བོད་གསོ་བ་རིག་པའི་ཐོག་ནས་མི་ནོར་གནས་པ་ཟེར་གལ་ཆེན་པོ་ཞིག་གསུངས་བཞག་སྤྱིར་བཏང་བྱས་ན་ག་རེ་ཟེར་ན་དང་པོ་ང་ཚོ་མི་ནོར་གནས་པར་འདོད་ན་ག་རེ་གསོ་བ་རིག་པའི་མན་ངག་ལ་བསླབ་བྱ། ད་དེ་ག་རེ་ཟེར་བ་རེད་ཟེར་ན་མི་ནོར་གནས་པ་དང་ཟས་སྐོམ། ད་ག་རེ་ཟེར་བ་རེད་ཟེར་ན་ཟས་སྐོམ་ལེགས་སྤྱད་ལུས་དང་སྲོག་འཚོ་ཞིང་། ད་སྨན་བླ་ལོག་གྱུར་ནད་ཀྱིས་འཕྲལ་སྲོག་འཇོམས། ད་དེ་འདྲའི་གསུངས་བཞག་རེད། ད་དེ་འདྲའི་གསུངས་དུས་ཙམ་པ་ག་རེ་ཟེར་ན་ང་ཚོ་གོང་གསལ་གྱི་གནོད་ཟས་ཡིན་ན་འདྲ་ཕན་ཟས་ཡིན་ན་འདྲ་དེའི་མཚམས་ག་རེ་ཟེར་ན་ཡང་ཞིང་དག་པ་ཞིག་བསྟེན་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ང་རང་ཚོ་ག་རེ་ཟེར་ན་ཟ་ཚོད་རན་པར་ཟ་བ་ཟེར་དེ་གལ་ཆེན་པོ་ཞིག་རེད། ད་དེ་ཡིན་ན་ནི་ང་ཚོ་ནམ་རྒྱུན་ནས་ག་རེ་ཟེར་ན་བཟའ་བཏུང་དེར་རྒྱགས་ཚད་ཟ་རྒྱུ་མེད། སྤྱིར་བཏང་བྱས་ན་ག་རེ་ཟེར་ན་འདི་ན་ལས་ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བྱ་ཟེར་འདི་འདྲ་ཅིག་ཟེར་ཤོག་ད་འདི་ག་རེ་ཟེར་ན་ང་ཚོ་ཟས་དང་སྐོམ་འདི་ག་རེ་ད་ཚུལ་བཞིན་བསྟེན་ཐུབ་པ་དེའི་ཐོག་ལ་ང་ཚོ་ག་རེ་ཟེར་ན་ད་རྒྱུན་དུ་ནས་ལུས་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ད་ག་རེ་ཟེར་ན་ང་ཚོ་རྒྱུན་དུ་ལུས་སྦྱོང་བྱེད་ཡ་དེ་ལས་ད་མི་མངོན་ཙམ་བཅག་པ་ཟེར་དུས་ཙམ་པ་སྤྱོད་ལམ་གྱི་མཆོག་ཡིན་པ། ད་སྐོམ་པོ་ཐོག་ནས་ཆ་བཞག་ནས་ལ་ང་ཚོ་ག་རེ་ཤོང་དཀར་རྩེ་མོ་ཟེར་དུས་ཙམ་པ་ང་ཚོ་ཤོང་དཀར་རྩེ་མོ་འདི་སྐོམ་པོ་མཆོག་ཡིན་པ། ཡིན་གཅིག་མིན་གཅིག་ང་ཚོ་ག་རེ་མངར་མོ་བཏུང་བྱས་ང་ཚོ་སྐོམ་པ་སེལ་དགོས་ཡ་དགོས་པ་མེད་པ་འདི་རེད་གསུངས་བཞག་རེད། ད་དེ་རིང་ང་ཚོའི་ལྷན་རྒྱས་ལ་ད་ག་ཚོད་རེད། བོད་གསོ་བ་རིག་པའི་ཐད་ནས་གཅིན་སྙི་ཟ་ཁུའི་སྐོར་ལ་ཨ་ནི་སྤྱིར་བཏང་བྱས་ན་ངོ་སྤྲོད་རགས་བསྡུས་ཙམ་ཞུས་ཚར་སོང་། ཐུགས་རྗེ་ཆེ།